ཤོས་ཚོར་ཡོད། འོ་ང་ཡི། ད་ག་ཚོད་འགྲོ་ན་ལན་མེད་རྒྱུ་རོ་ཞིག་འདུག་ཨ་མ་ཡོད་ཞེས་དེར་ངས་ང་རང་ཨེ་འདྲ་བསམ་སྟེ། ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ད་ལྟ་རང་ཡོད། དབྱངས་སྒྲོན་དང་ཨ་ཅོ་སེ་སླེབས་ས་ཡ། ང་ཧ་མ་ད་ང་ཉལ་དེ་ཡིན་པ། དབྱངས་སྒྲོན་སང་ཉིན་སླེབས་བསམ་སོང་ཡ། ང་ཚོ་སང་ཉིན་ནས་གུང་སེང་ར། ཨ་ནི་ད་ལྟ་ཐོབ་རྒྱག་སླེབས་ས་ཡ། ང་ཨ་ཅོ་སེ་དེ་གེས་དེ་ད་ལྟ་དེ་ཆེ་དེ་ཤི་ངས་ཡོང་མི་འདུག་ལ་ས་ཡ། འདི་གར་དེ་ཤི། ངས་ག་རེ་གར་ར་ད་ལྟ་དྲི་མ་ཧ་ཡི་གང་ཞིག་ཁ་བར་བྱེད། कितने पास एग्जॉस्ट फैन पर हो रहा है? ཁ་ཆུར། ཁོང་ཁྲོ་ཅིག་བྱེད་དེ་ཤི། དྲི་མ་ཧ་ཡི་དེ། ང་རང་བསྡད་དེ་ར་ད་ཧ་གོ་མི་འདུག་ཕྱི་ལོགས་ནས་སླེབས་ར། ང་ཚོ་ཕྱི་ལོགས་སླེབས་དུས་ཁ་སོ་ར། ད་ལྟ་ཏིས་གོ། ངས་འདི་གར་སྐྱོད་བྱེད་ས་མི་འདུག་བགྲོ་གླེང་ད། འོ་དེ་ནས་ཡོད་ཏིས་གོ། ད་ཐོན་མི་འདུག་ཡ་ད་འདི་ཕར་རང་ཆ་ཆུག་ཨ་ནི་ད་ལྟ་གཞི་ནས་འདི་སླེབས་ས་ག་རེ་དཔལ་འཛོམས་སླེབས་སོ། ཁོང་ཚོ་ཡང་སང་ཉིན་གནངས་ཉིན་གུང་སེང་ར། Second Saturday Sunday། ཨ་ནི་དབྱངས་སྒྲོན་དེ་ལྟད་མོ་ལྟ་དེ་ཤག་དབྱངས་སྒྲོན། སྙན་སྒྲོན། ཡིག་ཚད་གང་འདྲ་བྱུང་སོང་། ཡག་པོ། ཀྱི་ཡིག་ཚད་ལ་མི་དེ་ཚོ་སྐམ་འགྲོ་ར་མོ་དེ་རྒྱག་འགྲོ་ཤག་དོང་དོང་མ། ཨ་ནི་ག་རེ་དཔལ་འཛོམས་ཀྱི་འདི་ཁྱེར་ནི་རས་མ་ལའི། ཤྲི་རམ་ག་རེ། ཤྲི་རམ་ག་ཅི་རས་མ་ལའི་སྐད་གྲགས་ཆེན་པོ་དེ། འོ་འདི་ཡོད་ཞིམ་པོ་རེད་ཡ། འོ་འདི་ཟ་ཡིན་པ། འདི་བྱས་ལ་ཁ་ལག་བཟོས་ནས་ཟ་ཡིན། དེ་རིང་ཁ་ལག་དཔལ་འཛོམས་ཀྱིས་བཟོས་འོ་ལ་སོ། འོ་འདི་ནི་གེས་ད་ལྟ་གེས་དྲི་མ་ད་འདོད་ཏིས་བསྡད་ཤག་ཡ། ཨ་ནི་འོ་འདི་ཨེག་ཛོ་སི་ཕེན་སྤར་ཡིན་པ། སྐད་གུ་དང་དེ་འདྲ་ལེ་དང་། འོ་འདི་སྤར་བཞིན་ཡ། ཞིབ་ཏུ་གེ་ཞེས་འདི་ངས་ཁ་ལག་ཅེས་བཟོས་ཡོད་མ་ར་ད་ཡ། ཅོག་སང་ཨ་ཅོ་སེ་གེ་ད་ཡོད་མ་རེད་ལ་ཟེར་ཡ་ད་ད་ཡ། དྲི་མ་ཏིས་ཡེ་འདུག་ར་དྲི་མ། ཡག་ཤོས་ཡེ་ཤི། ད་གི་ད་ཡོད་ཤི་ན་ཚོ་ཁ་ཡི་ཐུ་དང་པོ་དེ་མ་ཡ། ཏིས་ཡིན་འགྲོ་ཆ་ཨ་མ། ཝའོ། ཞིམ་མདོག་ཡང་འགྲོ་ཟས་མེད། ཟ་མ་འདུག་ཞིམ་པོ་ཡོད་ད། ཁ་དེ་ས་མོ། ཡང་འགྲོ་ཡ་སི་པའི་སི་ཟ་འོ་དེང་སང་ཡ། སི་པའི་སི་ག་ཞོར་ཁ་ཚ་འོ། རེ་མེན་ཅེ་ལེན་ཇི་བྱས་པས། དང་པོ་དང་པོ་རེ་མེན་ཅེ་ལེན་ཇི་བྱས་པས་ལ་ར་ཡེ་ཤེས་དང་པོ་འགྱུར་ལབ་སང་དགའ་ཤི། ཡང་མིང་བ་ཡ། ཨིས་ཀ། ངའི་མིག་པོ་འདྲ་བྲེས་སམ་མིག་པོ་ད་དུ། སུས། ཁ་ཡོ་ཁ་ལག་ཡོ་ད་ལྟ་ཚོས་འགྲོ་འདུག་ཚོས་ས་ཤི་ཡོ་ད། ད་ལྟ་ཏིས་ཆེ་ལ་ཟས་རེད། ང་ཚོ་ཁ་ལག་ཟས་རེད། ཁ་ལག་བཟོ་མི་ཤེབ་དེ་མོ་རང་རེད་ལེ། དཔལ་འཛོམས། ཁ་ཅིག་ན་ན་ང་ད་ལྟ་ཡུལ་འཁྱག་དེ་ཤག་ཅི་ཀིན་ཕ་རའི་རའིས་ཅོ། འཁྱག་དེ་ཤི་འཁྱག་དེ་ཤི་འགྲོ། སུ་ཡོང་ཅི་ང་མེད། ཅི་ང་མེད། ག་རེ་ང་འོ། ཌོ་མི་ནོ་སི། འོ་སྐྱིབས་ཐག་ཞུ་ཞུ་བས། ཅི་ང་མེད་ནང་ཁ་ལག་ཡོད་ཡོད་ཕྱི་ལོགས་ག་རེ་ང་འོ་རེད། ཞི་ན་ལ་ཀུན་སྤྱོད་མཁན། ཌོ་མི་ནོ་སི་ཌོ་མི་ནོ་སི་ང་ད་རེད། ཌོ་མི་ནོ་སི་ང་ལ། འོ་འདི་དེ་ང་ཁོ་ཁ་པར་ད་སོང་། ཡ་ཨེ་འདྲ་ལག་པ་གཉིས་ཀྱིས་ཡར་བཀྱག་ཨ་ནི་མར་ཨེ་འདྲ་གློད་བཞག་འོ་ད། བ་གི་འདི་མགོ་བོ་འདི་ཡར་བཀྱག་འོ་ད། ཨ་ཅོའི་སེ་ད་ཡག་པོ་བྱེད་ཡོ། ཨ་ལེ་ཨོ་ནི་གང་ཞིག་ཁང་པ་གས་བྱེད་ཟེར། ཧའོ་མ་སི་ག་ར་བྱེད་ན་གས་དེ་ཉོ་ལ་གོ་ནས་དུ། ག་ཅི་རེད་ད། ཨ་ལེ་བུ་རེ་འདྲ་ཅིག་ཁྲོ་ལ་ཡིན་ན་རེ་བུ་ལེ་འདྲ། ད་ཧའོ་མ་ཟ་གེ་ད་འདོད་ཡ་དྲི་མ་བསྡད་ན་ཨ་ནི་གསར་པ་ཉོ་ཡས་ད་དེ་རིང་། དེ་རིང་གལ་སྲིད་དྲི་མ་བསྡད་ན་བསྡད་བསྡད་ན། དེ་རིང་དྲི་མ་ཏིས་ཉུང་བ་འགྲོ་ཞིག་འདུག་བསམས། སྒེའུ་ཁུང་འདུག་ཕྱེ་བཞག་ཨོ་སྒེའུ་ཁུང་ཕྱེ་བཞག་སྒེའུ་ཁུང་ད་ཁ་སང་ཕྱེ་བཞག་ཨ་ལེ། མེ་བཏང་དུས་ག་ལ་སོན་བྱེད་ལ་བེམ་ཁ་ཅི་མེ་བཏང་མ་ཤེས། ཨོ་ཡ་ཡ། ཡ་ཡ་ནི་བཞག་འོ་ནི། ཨོ་ཡ། ཁ་ལག་བཟོས་ཀྱི་མ་རེད། ཨོ་ཁ་ལག་བཟོས་ཡིན་ད་ལྟ། ད་བཟོས་ཨ་མ་ཆུ་ཚོད་འདི་ཙམ་ལ་སླེབས་འདུག་ཨ། ཨོ་དེ་རིང་གུང་སེང་ར་ཏིས་ཕྱིའུ་ཉལ་དེ་ཡིན་པ། གུང་སེང་ཡིན་ན་གི་ད་ཕ་ལེ་བཟོས་ཁ་ལག་བཟོས་ཅི། ཡ་ཡ་འོ། ཤོག་ལགས་སོ་ཤའོ། དབྱངས་སྒྲོན་ཁ་ཅིག་རེད། དབྱངས་སྒྲོན་སྦྱིན་པ་དེ་བཟོས་འདི་ཤིག་ཙ་གི་ཤིག་མི་ནོར་ཙ་ མ་བྱེད་དུ་གཅིག་ཆ་ཡི་འདུག་ལགས། མི་ཆེ་ཉལ་སྟངས་འགྲིག་མི་གིར། ཨ་ནི། ད་ད་གཅིག་སྡོད་འདུག་ནོར་ནི་མི་གཞན་པ་ཅིག་མ་ཕྱིན་མ་འདུག་སྔོན་པོ་དེ་ངའི་རེད། ད་ད་ཡང་ག་རེ་གཅིག་ངའི་ཡོད་དེ་སིང་ལ་བེད་སྤྱོད་བྱིན་ད་ནང་ལོགས་སྐྲ་ཁར་སྐྱོ་དུས། ད་ད་ཁྱོད་ཀྱི་སོ་འཁྲུད་ག་འདི་རེད་ད་ད་དང་པོ་ཉེ། ཁྱོད་རང་གི་ལེབ་ཨིན་དེ། ཨ་ནི་ད་རེད་ད་འདི། ཝེ་དབྱངས་སྒྲོན་དེ་ཤུ་ད་ངས་གཅིག་ལའོ། ཁྱོད་ཡིད་སྦྱང་ངར་ད་ཡིད་མ་སྦྱང་ཁྲིད་མར་ད་ས་རང་གེ་ཕེལ། གར་སེ་མ་ཤི་ས་རང་གེ་ཕེལ། སོ་བཀྲུ་ས་ནི་ཡིད་སྦྱང་མ་དོ། ད་ལྟ་ག་རེ། ཡིག་ཚད་ག་རེ་རེད་ཅེ་ལ། ཨ་ནི་རྒྱ་ཡིག་ར། ཕང་ཆི་ཆོང་ཆོང་ཕོང་ཕོང་ཕོང་། 你叫什么名字啊？ ཀེ་ལེ་ཝ་ཏྲོ་ནོམ། Comment tu t'appelles? French གི། འགྲོ་ཚར་རོགས་ང་འགྲོ་བ་ལ་བུ་དེ་ང་སུ་ཡིན་མ་ཚར་གི། སང་ཉིན་ཤོག་ཉིན་མོ་ད་རོགས་ཡིན་གི་རོགས། དེ་ཅི་ད་དྲ། གོ་ད་བཀྲུས་ནས་ཞོགས་པ་ལ་སྐམ་འགྲོ། ད་དབྱངས་སྒྲོན་ཁོ་ཚོའི་ཡིག་ཚད་ག་རེ་རྒྱ་ཡིག་ར། ཁོ་རྒྱ་ཡིག་དེ་ཚང་མ་ཡིག་སྦྱང་རྒྱུ་རེད་ཁྱོད་ཀྱིས། ཡིན་ཅེ་ཞུ་སྦྱང་། མེ་སི་ཕྱུག་པོ་སྦྱང་དོ་ནི་ཁྱོད། མ་དེ་ཚང་མ་སྦྱང་བ་རེད། ཨ་མ་ཀྱི། ཐང་ཚོ་ད་འདི་ས་དེ། པོབ་ཀོརན་འདྲ་ཞིག་འདུག་གང་ཞིག་ཅོག་ཙེ་ཞིག་འདུག་དབྱངས་སྒྲོན་བཟོས་ས། ས་དེ། ཞིམ་པོ་དེ། ཨེ་འདྲ་རོ་ཞིག་འདུག་དེ། ཚིག་ཤ་ར་ཡ་དེ་རྐང་ཚོན་བཟོས་ཡིན་ལ་ཚིག་སྐྱོ་དེ་ཡང་། མ་ཚིག་སྐྱོ་ས་ལ་ཞིམ་པོ་མ། ཇུས་སུ་ང་ཡོ། མེག་ཨབ་འགྲོ་ཆུ་ཆུ་ཡིན་ན་ར་ཡ། ཁ་ཅིག་འོ་བསམ་ས་ལ་ན་རིལ་སི་ཅིག་བཟོ་འོ་བསམ་ས་ཡ། རིལ་སི་མ་བཟོས་ན་ཡུན་རིང་པོ་འགྲོ་ས་ནོ་འདི་ཡི། ཞེ་དྲག་ཡག་པོ་ད་ཁྲ་ཐུག་མེད་ཡ་ཡིན་ནའི་ཅིག་ལྟ་འོ་བསམ་ས་ཡ། བླུག་ནི་ལྟ་འོ་སི་ཊ་རའི་བྱེད་འོ་བསམ་ས་ཡ། འོ་འདི་ཡི་ད་དེ་རིང་འདུག་ད་ངས་ཡུན་རིང་པོ་བྱས་པའི་རིལ་སི་བཟོ་བར་ད། ཡུན་རིང་པོ་ལ་ན་ད་ལོ་6་ཡོད་པར་གི་འོ་ནོར། དབྱངས་སྒྲོན་ཉལ་དེ་ཤི། ཡ་ཡ། དབྱངས་སྒྲོན་ང་ཚོ་ད་ལྟ་འདིར་མགྲོན་པ་ག་རེ། ས་རང་ཀེ་ཧྥེར་མགྲོན་ཡིན། ས་རང་ཀེ་ཧྥེ་ལ། མོ་ཁ་སང་ས་རང་ཀེ་ཧྥེ་འགྲོ་ངེས་དྲུག་འདུག་ལ་ས་དབྱངས་སྒྲོན་ད་ཡི་ཞོགས་པ་ལ་དེ་ཁྲིད་ད་ཁྲིད་ད་ལ་ཟེར་ཡ། ངས་དགོང་དག་ཁྲིད་འུ་ལ་ཡིན་པ་ཡ། ཨ་ནི་འོན་ཏེ་ཡི་ད་ད་ལྟ་ཨོ་འགྲོ་འགྲོ་འོ་ད་འོན་ཏེ་ཡི་ད་ང་ཚོ་ཁ་ལག་ཟ་མགྲོན་ཡིན་ད་ལྟ། གང་ཞིག་དེ་ལ་སླེབས་ཡོད། འདོད་པ་ཁེངས་ཡིན་གྱི་འདུག་ད། འདོད་པ་ཁེངས་ཟེར་ཡང་འགྲོ་དགའ་ཟེར། དགའ་ཡོད་རོགས་སྟོན་མི་འདུག་ནི། རྒྱ་གར་མི་གཅིག་པུ་ར་རོགས་ཡིད་ལབ། ག་ལ་བ། ཏི་སི་ཡས་བཏང་ཁོང་འདོད། ཨོ་ད་ང་ཚོ་ཁ་ལག་སླེབས་སོང་དེ། ད་ཟ་འོ་ར་ཟ་ཟ་ཡང་འགྲོ་ཟ། ཁ་ལག་ཞིམ་ལོས་བྱུང་སོང་། ཞིམ་ལོས་བྱུང་སོང་། ཞིམ་ཤོས་ག་རེ་བྱུང་སོང་། ཅོ་མིན་དེ། ཅོ་མིན་ནས། ཨོ། ཁྱེད་རང་ཚོ་ཅོ་མིན་ཟ་པད་མ་ཡི་ཅོ་མིན་ནས་ཡོད་དགོས། ད་ང་ཚོ་སྒོར་གཞས་ཕའི་སྒོར་གཞས་ཡོད་ཟེར་ཕལ་ཆེར་ཡང་དེ་རིང་། ཨ་ནི་སྒོར་གཞས་ལྟ་ག་འགྲོ་ཡིན། རྫོང་དམར་ཆུ་ཚོད་8་པ་སོ་པ་ཁྲ་འདིར་ཁོང་ཚོ། འོན་ཏེ་ཡི། ང་སི་ཊོ་རི་ནང་མཐོང་ས་བུ་མོ་ཅིག་བླུགས་ཤག་འོན་ཏེ་མགྱོགས་མགྱོགས་འགྲོ་ང་ཚོ་འགྲོ། ང་ སྒོར་གཞས་བཏང་ལེན་པ་དེ་རིང་སྒོར་གཞས་འདུག་ར། ཡིན་ནའི་ཡ་འདི་ཐུག་ས་ཨ་ནི་རྡོ་རྗེ་དཔལ་མོ་ལགས་ཐུག་སོང་། ཨ་ནི་རྡོ་རྗེ་དཔལ་མོ་ལགས་ང་ཚོ་ད་སང་ཉིན་ཐུག་པའི་སྐད་ཆ་བཤད་ར། ཨ་ནི་རྡོ་རྗེ་དཔལ་མོ། མཚམས་སྦྱོར་ཤ་ལ་ཁ་ལག་ཟ་ག་འགྲོ་གི་རེད། ཨོ་ང་ཚོ་མཚམས་སྦྱོར་ཡ་ང་ལ་མོ་རེད་རེད་ལེ། ཟ་རེད་ཡ་ཡ། ཨ་འདི་གཞས་གཞས་ཡ་ང་ཡག་པོ་ཤེས་མེད། གཞས་འདི་ཤེས་མེད་ཡ། འོ་འདི་ང་ཁྲག་འགྲོ་མེད་གི་ཟེ་ཡ། གཞས་ཤེས་སྐྱོ་ཤེས་ན་ང་ནམ་འགྲོ་ད། དཔལ་འཛོམས་ཁྲག་འགྲོ་ཟེར། དཔལ་འཛོམས་འགྲོ། ཨ་ལེ། དཔལ་འཛོམས་ཁོ་ཚོ་འཛིན་གྲྭ་11་པ་ཡིན། ཨོ་ད་ང་ཚོ་ད་ལྟ་རང་ནང་ལ་སླེབས་སོང་། ཨ་ནི་ག་ཅིས་ལབ་པའི་ལམ་ཁ་ལ་དབྱངས་སྒྲོན་སྒྲུང་བཤད་ད་དེ། སྒྲུང་བཤད་ད་ག་ཅིས། ང་ཚོ་ཕྱི་ལ་སྡོད་པ་ལ། ང་ཁྱོད་ཀྱིས་གོ་ས་མ་དྲིས། ད་ཡོ། ཁྱོད་གོ་ས་མ། ང་ཚོ་ཡོ་ག་ཅིས་ལབ་པའི་ལམ་ཁ་ལ་ཡོ་ང་ཚོ་གོམ་པ་རྒྱག་འགྲོ་བ་ལ་ཡིན་པ་ཡ། ཁ་ཅིག་ན་ང་ཚོ་བ་ལ་ཡོ་མི་ཁ་ཤས་སླེབས་འདུག་ད་ར། ད་འོན་ཏེ་གོམ་པ་རྒྱག་འགྲོ་བ་ལ་ཕྱིན་ད་ཡོ་ཟེ་ཏོ་ཡོ། གོམ་པ་རྒྱག་འགྲོ་ཡིན་པ་ཡ། རྗེས་ལ་ཡོ་མོ་ཊ་ཡར་མར་འགྲོ་མཁན་འགྲོ་ཡ། མོ་ཊ་དང་སྦག་སྦག་ཡོ་ཡར་མར་འགྲོ་མཁན་འགྲོ་འོད་མང་པོ་འདུག་ད་ར་ཡ། ད་དེ་ཡོད་ཀྱི་ཡོ་སྦག་སྦག་དང་མོ་ཊ་ཡོད་ཀྱི་ཡོ་ང་ཚོ་ཞེད་མ་སྟེ་ཡོ། ཀྱི་མ་ཤི་ནི་ག་ཅིས་ལབ་པས། ག་རེ། བེད་ལགས་སྦག་སྦག་འགྲོ་མཁན་མི་འདུག་མོ་ཊ་འགྲོ་མཁན་མི་འདུག་ནག་ཁུང་ནག་རྐྱང་ཆགས་སོང་ཡོ། ཞེས་ཀྱི་ང་ད་ཨེན་ཏི་ཞེས་ཐལ་ཡོ། ད་དོམ་འགྲོ་ད་ག་རེ། སྟག་འགྲོ་ལི་བསམ་སོང་ཡོ་ཞེས་ཐལ་ཡོ་ཡ། ཨ་ནི་ང་ཚོ་སྒྲོལ་མ་སྐྱོར་སྐྱོར་སྐྱོར་གྱི་འགྲོ་ཡིན་པ་ཡོ་ཞེས་ཡོ། ད་ངས་བསམ་སོང་། ཨོ་ད་ངས་མོ་ཊ་མ་ལ་ནི་ཡོ་ནོར་འཁྲུལ་ཤོར་ཤག་བསམ་སོང་། དེ་རིང་ད་ཡོ་མྱངས་སོང་བསམ་སོང་ཡོ། ང་ཡོ་ཨ་མ་སྙིང་ལྡིག་ལྡིག་ལྡིག་བྱེད་སོང་། དབྱངས་སྒྲོན་ཞེས་ས། དབྱངས་སྒྲོན་ཡོ་ཞེས། ནག་ཁུང་ནག་འོར་དོ། ག་ཚོད་འགྲོ་ན་ལས་མེད་རྒྱུ་རུ་ཚར་གི། ཨོ་ང་ཡེ། ད་ག་ཚོད་འགྲོ་ན་ལས་མེད་རྒྱུ་རུ་ཞིག་འདུག་ཨ་མ་ཡོ་ཞེས་དེ་རིང་ངས་ང་རང་ཨེ་འདྲ་བསམ་སྟེ། ད་ཀུ་ཅུ་ཀུ་ཅུ་ལྷ་དེ་རིང་རོགས་པ་བྱེད་ད་ག་རེ། རྗེས་ལ་ད་ང་མོ་ཊ་གླ་ནས་འགྲོ་ཡིན་བསམ་སོང་ཡ། འོན་ཏེ་ཡ། བསམ་ས་ར་ཏག་ཏག་རེ་སྙིང་རྗེ། ག་ལེས་ལ་བ། ཨོ་ཊོ་ཅི་ལེས་ཨོ་ཊོ། ཨོ་ཊོ་ལེས་ས་ར་སྙིང་རྗེ་བ་ཡ་ལེན་པ། ཏག་ཏག་འགག་སོང་ཡ། བ་ཡ་ལིཕ་ཏེ་དོ་ལེན་པ་ཨ་ནི་སྙིང་རྗེ། ཨ་ནི་ཁོ་གོ་འགྲོ་ཁྱོད་བ་ཡ་གོ་འགྲོ་ལེན་པ་ཨ་ནི་ཁོ་འདིར་འགྲོ་ལེན་ས་རྡ་ཤོད་འགྲོ་ལེན་ས། ཨ་ནི་ང་ཚོ་གངས་སྐྱིད་ལ་བབས་ཤིང་ཁ་ཅིག་ན་ན་གངས་སྐྱིད་མ་ཐུར་ག་ལེན་ན་ང་ཚོ་ནང་ཁ་ཐུག་ལི་ར་ཡ། འོན་ཏེ་ཡ་ཨ་ནི་གངས་སྐྱིད་ལ་བབས་ཤིང་ང་ཚོ་ཡ་ཨ་ནི་མ་ཁ་ཐུག་ལེན་པ་གཞན་པ་ཡང་ང་ཚོ་སྐྱིད་པོ་མོན་བབས་ན་ཡ་ཡ་འཛག་ཏོ་ར་གན་ག་ཡ། འོན་ཏེ་ཡ། ང་ཚོ་སྒོར་གཞས་འཁྲབ་བྱེད་མ་སྒོར་གཞས་འཁྲབ་འགྲོ་ཡིན་ད་ར། སྒོར་གཞས་ལ་གཞས་ཤིང་སྐྱོ་ཅེས་མི་འདུག་ལ་ས་ཤིང་སྐྱོ་པར་སི་ཡ། འོན་ཏེ་ནི་འཁྲབ་ཡིན་པ་འཁྲབ་ནས་ཚུར་ལེ་ཡིན། ཨེ་འགྲོ་རེ་ཤི་ཡ། ཡོད་ཞེས་ཀྱི་ཇི་མ་བྱུང་མ་ཡིན་ན་ཡ་ད་དེང་སང་ད་དགུན་ཁ་ར་ཡ་ཡང་དོམ་འགྲོ་ལེ་སེ་ཡོད་ར། འོན་ཏེ་ཡ། མོ་ཊ་ན་ལེ་རེ་ཤི་ཡ། ནག་པོ་ནག་རྐྱང་རེ་ཤི་ཏི་ག་ལ། ནག་དགོང་དག་ལབ་སང་ཆ་ཡོད་དོ་ཡ། ཨོ་འོན་ཏེ་རེ་ཤི། ཡ་ཡ་ད་སྐད་ཆ་མང་པོ་རོ་ཆས་སྐར་མ་2་འགྲོ་ཆས་སྐད་ཆ་ཡ། ཨ་ནི་མཇུག་སྡོམ་བྱུག་ཡང་འགྲོ་ཤོད་ད། དུང་བ་དུང་བ། ཁྱོད་མཇིང་པ་དྲག་སེ། འདི་ཚང་མ་བྱས་མི་འདུག་མ་ཧྲན་སེང་མེ་ང་འགྲོ་ར། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་འདི་གམ་བྱས་འདུག་ཨ་ནི་ཚང་མ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཚང་མ་ལོ། སྐུ་གཟུགས་ལ་ཐུགས་ཅག་གནང་གོ་ཚང་མ་ལོ།